མཐའ་ཡས་སྐལ་བཟང་ལུང་སྟོན་ནས། ཆོས་ཀྱི་གྲགས་པ་དང་། ལྷ་མིའི་དགེ་སློང་དང་། འགྲོ་བ་གང་ཞིག་སྒྲ་རྣམས་ཀྱིས་གསན་པ་ཐམས་ཅད་ཀྱི་མདུན་བདག་གིས་ཆོས་སྟོན་ཏོ། གང་གིས་རྟེན་ཅིང་འབྲེལ་པར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། མྱོང་བ་མེད་པ་འབྲལ་མེད་པ། ཐ་དད་དོན་མེད་དོན་གཅིག་མིན། གྲུབ་པ་ཉིད་ཅེས་བྱ་སྟེ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། ད་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་ཙམ་ཡོད་ན་ནི་ད་རབ་ཏུ་ཕུལ་དུ་གྱུར་པ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་དེ་ཉིད་ཀྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ཡོད་པའི་ནང་ནས་དེ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཏན་ལ་འབེབས་པར་བྱེད་པའི་དེ་ནི་འཕགས་པ་བློ་གྲོས་འོད་ཟེར་གྱི་དབུ་མ། དེ་ནས་དབུ་མ་གི་གཞུང་ཤིན་ཏུ་རྒྱ་ཆེ་བ། དེ་འདྲ་མཛད་པའི་དེ་དག་གི་སྙིང་པོ་གི་དོན་བསྡུས་པ་དེ་ནས། རྟེན་འབྲེལ་བསྟོད་པ་དེ་ཉིད་ཀྱི་དེ་ནས་བཤད་ལུང་ཙམ་གྱིས་ད་ག་རེ་ཟེར་བའི་མདོར་བསྡུས་བཅས་བྱས་ནས་གཏན་ལ་འབེབས་པ་ཡིན་པས། ད་དེ་གསན་པར་བྱ་བ་དེ་ལ་ཡང་དེ་ནས་ང་ཚོ། སངས་རྒྱས་བཅོམ་ལྡན་འདས་ལ་ཟབ་མོ་རྟེན་འབྱུང་གསུངས་པའི་སྒོ་ནས་སྟོན་པ་ལེགས་བཤད་སྙིང་པོ་ཟེར། ད་ང་ཚོ་ད་ལྟ་རྟེན་འབྲེལ་བསྟོད་པ་དེ་ལ་ལེགས་བཤད་སྙིང་པོ་ཆུང་བ་ཟེར་དགོས་རེད་པ། ལེགས་བཤད་སྙིང་པོ་ཆུང་བ་ཟེར། ད་ཁོང་གཙོ་བོ་ག་རེ་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ལ་ཟབ་མོ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་ཟེར། སངས་རྒྱས་བཅོམ་ལྡན་འདས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་བྱས། ད་དེའི་ཆོས་གསུངས་པའི་ནང་ནས་ཟབ་མོ་རྟེན་འབྱུང་གསུངས་པའི་སྒོ་ནས་བསྟོད་པ་དེ་ཡིན་ན་སྟོན་པ་གཞན་ལས་ཡང་ཟབ་པ་ཅིག་དང་། སྟོན་པ་ཐམས་ཅད་ཀྱི་ནང་ནས་དེ་ནས་རབ་ཏུ་ཕུལ་དུ་བྱུང་བ་ལྟ་བུ་ཅིག་རེད། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱ་ཏོག་ཟེར་ཡིན་ཙང་། ང་ཚོ་སྨྲ་བའི་ནང་ནས་ཆོས་སྨྲ་བའི་ནང་ནས་ད་མཆོག་ཏུ་གྱུར་པ་དེ་རྟེན་འབྲེལ་ཟབ་མོ་གི་ཆོས་སྨྲ་བ་དེ་ཡིན་ན་གཞན་ལས་ལྷག་པ་ཅིག་དང་། དེ་ལས་གཞན་དེ་ལས་མཆོག་ཏུ་གྱུར་པ་རྩ་བ་ནས་སྨྲ་ཡ་མེད་མཁན་གྱི། ད་དེ་ཡིན་ཙང་སྨྲ་བ་མཐར་ཐུག་པ་ཡིན་ཙང་སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱ་ཏོག་ཟེར། འོ་དེ་གསུང་དགོས་དེ་དེ་ཡིན། དེ་ཡིན་ཙང་རྟེན་འབྲེལ་ཟབ་མོ་གསུངས་པའི་སྒོ་ནས་བསྟོད་པ་དེ་ཡིན་ན་སྟོན་པ་གཞན་ལས་ལྷག་པ། དེ་འདྲ་ཅིག་ཡིན་པ་རེད། དེ་ལ་ཡང་དེ་ནི་ང་ཚོ་ཆོས་གང་དང་གང་ཡིན་ནའི་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་ནི་མཛད་པ་པོ་ཆེ་བ། མདོ་སྔགས་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་ཟེར། དེ་ཉིད་གཉིས་པོ་དེ་ཡིན་ན་ཆོས་རྣམ་དག་ཅིག་ཡིན་ཕྱིན་ཆད་དེ་ལ་ཚང་མ་ལ་ཡོད་རེད་པ། ལམ་རིམ་གཅིག་པོ་ལ་མ་ཡིན་པ། ཚང་མ་ལ་ད་དེ་ཁྱད་ཆོས་གཉིས་པོ་དེ་ཡོད་དུ་ཡོད་ཅེས་པ་རེད། ད་ཁྱད་ཆོས་དེ་ལྟ་བུ་ཁྱད་ཆོས་གཉིས་དང་ལྡན་པའི་ཆོས་དེ་ཉན་བཤད་ཇི་ལྟར་བྱ་བ་དེ་ལ་དེ་ནི་ཉན་པ་དང་བཤད་པ་དང་མཇུག་ཏུ་ཐུན་མོང་གི་ཇི་ལྟར་བྱ་བ་ཟེར་ནས་མ་འདི་ཚོ་དྲངས་ཏེ་རེད་དེ། ཆོས་ཚང་མ་དང་ཆོས་སུ་དང་སུ་ཡིན་ན་རྩོམ་པ་པོ་ཆེ་བ་དང་ཆོས་ཀྱི་ཆེ་བ་དེ་མེད་དགག་ལྟ་ཅིག་རེད། དེ་ཙང་ད་རེས་སང་ང་ཚོ་དེང་རབས་ལ་ཆ་བཞག་གི་ཡིན་ནའི་ཆོས་གང་དང་གང་ཡིན་ནའི་ཁོ་མཛད་པ་པོ་ཆེ་བ་དེ་མཛད་པ་པོ་དེ་ག་འདྲ་ཡིན་པ་དེ་ངེས་པར་དུ་ངོ་སྤྲོད་མདོར་བསྡུས་ཅིག་མ་བྱས་ན། ཨ་ནི་ཆོས་དེ་ལ་རིན་ཐང་མེད་པ་རྣམས་ཀྱི་ཆགས་འགྲོ་བ་རེད། མཛད་པ་པོ་ངེས་པར་དུ་ཡང་མཛད་པ་པོ་ཆེ་བ་དེ་དགོས་དགོས་རེད། མཛད་པ་པོ་ཆེ་བ་དེ་བྱུང་ཚར་སོང་ན་ཆོས་ཁོ་རང་རང་ལ་ཨ་ནི་ཆེ་བ་ག་རེ་ཡོད་པ། ཨ་ཏོ་ཟེར་བྱས་ནས་དེ་ཉིད་ཉིད་ཡིད་ཆེས་མི་བྱེད། དེ་ཀ་ཡིན་ན་ངོ་སྤྲོད་བྱེད་དགོས་ཡོད་དེ་འདྲ་ཆགས་བསྡད་ཡོད། དེ་ཡིན་ཙང་ང་ཚོ་ད་ཚད་མའི་དགོངས་རྒྱན་སྒོ་ལས་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་རྣམ་ཐར་བཀོད་ཡས་དེ་གཙོ་བོ་ནི་ཚད་མ་གི་བྱེད་པ་པོ། ཐོག་མ་ཁོང་རྣམ་པ་གཉིས་ཡིན་ཙང་ཁོ་གཉིས་གཉིས་ཀྱིས་ནི་རྣམ་ཐར་མདོ་ཙམ་ཞིག་བརྗོད་པ་ཡིན་ན་རྗེས་མ་བཤད་དེ་སྐོར་ལ་ཚད་མའི་སེམས་ཀྱི་བྱུང་སྟངས་དེ་འདྲ་རེད། ད་རྩོམ་པ་པོ་ཆེ་བ་དེ་འདྲ་དེ་འདྲ་ཅིག་ཡོད་རེད་གསུངས་ཟེར་ནམ་ཅིག་དྲན་དང་། ད་རེས་སང་ཅ་ལག་ཅིག་ལ་ཆ་བཞག་གི་ཡིན་ན་དུས་རབས་ག་འདྲ་ཅིག་ལ་ཐོན་པ་རེད། ད་ནང་བཞིན་བྱས་ནས་དེ་ཐོན་མཁན་མི་དེ་སུ་རེད། ལུང་པ་ག་འདྲ་ཅིག་ནས་ཐོན་པ་རེད། དེ་བེད་སྤྱོད་ག་འདྲ་ཅིག་ཐོགས་ཀྱི་རེད་ཟེར། འོ་དེ་བཞི་པོ་དེ་ཡིན་ན། དུས་དང་རྣམ་པ་ཐམས་ཅད་དུ་གང་ག་ཤེས་དགོས་རེད་པ། ད་འཇིག་རྟེན་ཁོ་རང་རང་ནང་ལ། ཅ་ལག་ཅིག་ལ་ཆ་བཞག་གི་ཡིན་ནའི་དེ་འདྲ་ཤེས་དགོས། དེ་ཡིན་ཙང་དེ་ལས་རྩ་ཆེ་ཟེར་ཅིག་ང་རང་ཚོ་ཆོས་ཡི་ནང་ནས་ཆོས་ཀྱི་སྙིང་པོ་དེ་ལྟ་བུ་ཅིག་ལ། མཛད་པ་པོའི་ཆེ་བ་དང་ཆོས་ཀྱི་ཆེ་བ་དེ་མེད་པ་ཡིན་ན་རྩ་བ་ནས་འགྲིག་ཐུབ་ཆོས་ནི་མེད་པ་རེད། དེ་ཡིན་ཙང་མཛད་པ་པོ་གི་ཆེ་བ་མདོར་བསྡུས་ཅིག་དང་ཆོས་ཀྱི་ཆེ་བ་མདོར་བསྡུས་ཅིག་ཏུ་བྱས། ད་ང་ཚོ་ད་རེས་དེ་ལུང་ཁྲིད་ཡིན་ཙང་ཐོག་མར་ལུང་དེ་ཕར་འབུལ། ལུང་དེ་ཕར་འབུལ་བྱས་ནས་ཁ་སང་རྟེན་འབྲེལ་བསྟོད་པ་གི་ལུང་རྐྱང་པ་ཞུ་མཁན་མི་ཁ་ཤས་ཅིག་ཡོད། དེ་ཡིན་ཙང་ལུང་རྐྱང་པ་ཞུ་མཁན་དེ་ཚོ་ལུང་དེ་གསན་ཚར་སོང་ན་ལས་ཀ་གཞན་མིའི་རྐྱེན་བྱས་ནས་མར་ལོག་ཕེབས་ནས་འགྲིག་རེད། ལུང་དེ་ཀློག་ཚར་བ་བྱས་གཞི་ནས་ཁྲིད་དེ་བྱས་ལུང་ཞེ་དྲག་དགོས་མ་རེད། དེ་ཅི་མ་གཏོགས་ཡོད་མ་རེད་བ། དེ་ཡིན་ཙང་ལུང་དེ་ཀློག་ཚར་བ་བྱས་ལུང་ནོར་ཅི་སུ་ཡིན་དེ་འདྲ་འདུག་དེ་ཙང་ལུང་རྐྱང་པ་ཞུ་མཁན་དེ་ཚོ་ལུང་དེ་སྔོན་ལ་ཕར་ཀློག་བཞག་ན། ངས་དེའི་གཞུག་གུ་ང་མཛད་པ་པོ་ཆེ་བ་དེ་བཤད་བྱས། ན་མོ་གོ། ངས་ལུང་དེ་ང་ཐོབ་ས་དེ་ཧ་མ་ཆུང་ཆུང་སྐོར་ལས། སྐུ་ངོ་ཤར་པ་རིན་པོ་ཆེ་སྐུ་མདུན་ལས་ཅིག་ཐོབ་པ་རེད། དེ་ནས་དེ་བར་མཚམས་བར་ལ་ད་མང་པོ་ཅིག་རྟེན་འབྲེལ་བསྟོད་པ་དེ་མང་པོ་ཅིག་ཐོབ་ཡོད་རེད། ད་ཧ་མ་རྡོ་རྗེ་གདན་ནས་ལ་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ཡང་ལུང་དང་ཁྲིད་གཉིས་ཀ་ཅིག་ཐོབ་ཟེར། གཉིས་ཀ་ཅིག་ཐོབ་པ་རེད། དེ་ས། ལམ་ཆོས་སྐུར་ཞུགས་པ་ཡིན་ཏེ་འགྲིག་པ་བྱས། ད་དེའི་གཞུག་གུ་ང་ཚོ་ཁྲིད་དེ་འཁྱེར་དགོས་ཡིན་ཙང་ཁྲིད་དེ། ཁ་སང་ང་ཞུས་པའི་བར་སྔར་མ་བཤད་པ་ཅིག་དང་སྔར་ཁྱེད་རང་ཚོ་གོ་མ་མྱོང་མཁན་ཅིག་བཤད་ཡོད་མ་རེད་ཟེར། བཀའ་གདམས་པའི་དགེ་བའི་བཤེས་གཉེན་ཟེར་ནང་བཞིན་བྱས་ནས་སྔར་མ་བཤད་པ་ཅིག་བཤད་ཀྱི་ཡོད་མ་རེད་དེ་སྔར་མ་གོ་བ་ཅིག་གོ་རྒྱུ་ཡོད་ཟེར་གྱི། ཏན་ཏན་ཡོང་སྲིད་ཀྱི་རེད་བ། དཔེར་ན་ང་རང་ཚོ་ཆོས་ཐེངས་མ་མང་པོ་ཉན་དུས་སྐབས་ལ། ཐེངས་མ་དང་པོ་དེ་ལས་ཐེངས་མ་གཉིས་པ་དེ་ཏོག་ཙམ་བྱས་ནས་ཡང་གོ་རྟོགས་མི་འདྲ་གོ་བསྡད་ཀྱི་རེད་མི་དེ་འདྲ་ཏན་ཏན་ཡོང་གི་འདུག་མ། ཨ་དེ་ཡིན་ཙང་། བྱས་ཙང་མ་ཤེས་མཁན་ཅིག་བཤད་ཡ་ཡོད་མ་རེད། ཡིན་ན་ཡང་སོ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 ་གི་བློ་ཡི་ནུས་པ་དང་མཐུན་པའི་སྒོ་ནས་གོ་རྒྱུ་མི་འདྲ་ཅིག་ཏན་ཏན་ཡོང་སྲིད་འདུག་གམ་རེད། ད་རྟེན་འབྲེལ་བསྟོད་པ་ཟེར་མཁན་དེ་རྩོམ་པ་པོ་ནི་རྗེ་བདག་ཉིད་ཆེན་པོ་རེད་བ། ད་དེ་རྗེ་བདག་ཉིད་ཆེན་པོ་གི་ཆེ་བ་དེ་ཏོག་ཙམ་མ་ཤེས་ན་དེ་ནི་ང་ཚོ་རི་བོ་དགེ་ལུགས་པ་ཡིན་ཟེར་ནས་ཏོག་ཙམ་མི་འགྲིག་གི་འདྲ་ཅིག་ངོ་ཚ་པོ་རེད་ཞེ་དྲག་རེད། ད་དེང་སང་ཡིན་ན་ནི་དགེ་ལུགས་པ། བླ་མ་ཟེར་འདྲ་མི་དང་དེ་འདྲ་ཅིག་སྐད་ཆ་བཤད་དུས་སྐབས་ལ་ཐོག་མར་རྗེ་བདག་ཉིད་ཆེན་པོ་གི་གནས་ཚུལ་དེ་སྐབས་ལ་བབ་འོང་དགོས་རེད་བ། དགེ་ལུགས་པ་གི་བྱེད་པ་པོ་དེ་ཡིན་ཙང་། རྗེ་བདག་ཉིད་ཆེན་པོ་གི་རྣམ་ཐར་དེ་ཏོག་ཙམ་ངེས་པར་དུ་ཤེས་དགོས་པ་རེད། ད་རྗེ་བདག་ཉིད་ཆེན་པོ་ནི་སྐྱེ་བ་སྔ་མ་ཚོ་ན་དེ་ནི་ཤོད་མི་དགོས་པ་བྱས། འཁྲུངས་རབས་དེ་ཚོ་ནང་ལ་དེ་ནི་སངས་རྒྱས་མང་པོ་ཅིག་གི་མཚན་མང་པོ་ཡོད་པ་དེ་འདྲ་རེད། ད་སྐུ་ཚེ་དེའི་དབང་དུ་བྱས་པ་ཡིན་ན་ཡང་ཐོག་མར་འཁྲུངས་དུས་སྐབས་ལ་ཡུམ་གྱི་རྣ་ལམ་ལ་རིགས་གསུམ་མགོན་པོ། གསུམ་ཀ་ཡིན་པ་ནི་རིམ་པས་བཞིན་དུ་དུས་སུ་རྟགས་མཚན་བྱུང་བ་དང་། ཡབ་ཀྱི་རྨི་ལམ་ནང་ལ་དེ་ནི་ལྷ་ས་ཇོ་བོ་རིན་པོ་ཆེ་གདན་དྲངས་པ་ལ་སོགས་པ་དང་དེ་འདྲ་རྨི་ལམ་མང་པོ་ཅིག་རྟགས་མཚན་ཁྱད་པར་ཅན་མང་པོ་བྱུང་བ་རེད། ལྷག་པར་དུ་ཡང་ཆོས་རྗེ་དོན་གྲུབ་རིན་ཆེན་ལ་དཔལ་རྡོ་རྗེ་འཇིགས་བྱེད་མངོན་སུམ་དུ་ཞལ་མངོན་སུམ་དུ་བསྟན་བྱས་ནས་དུས་སུ་ལུང་བསྟན་པ་ལ་སོགས་པ་དེ་ཚོ་ཡིན་ནའི་མང་པོ་བྱུང་ཡོད་རེད། དེ་ཚོ་དྲངས་ཏེ་དེང་སང་ད་ཞེ་དྲག་དགོས་མཁོ་འདྲ་དེ་ཡོད་མ་རེད། མེད་པ་ཡིན་ཙང་སྐུ་ཚེ་དེའི་དབང་དུ་བྱས་པ་ཡིན་ནའི་ཐོག་མ། ད་རེས་ང་རང་ཚོ་རབ་བྱུང་བདུན་པའི་རབ་བྱུང་བདུན་པའི་མེ་བྱ་ལོ་དེ་རེད། རྗེ་བདག་ཉིད་ཆེན་པོ་འཁྲུངས་ཡས་ཀྱི་ལོ་དེ་རབ་བྱུང་བདུན་པའི་མེ་བྱ་ལོ་དེ་རེད། སྤྱི་ལོ་ལ་ཆ་བཞག་གི་ཡིན་ན་སྤྱི་ལོ་1357་ལོ་དེ་རེད། སྤྱི་ལོ་357་ལོ་མེ་བྱ་ལོ་དེ་ནས་འཁྲུངས་པ་རེད། འཁྲུངས་ནས་དེ་ལོ་བཞིའི་སྐབས་ལ་དེ་ནས་ཀརྨ་པ་རོལ་པའི་རྡོ་རྗེ་རྒྱ་ནག་ནས་ཕེབས་པའི་དུས་ཆབས་ཅིག་ཏུ་ལམ་ཁ་ནས་ཁེལ་བ་ཡིན་ཙང་ཨ་ནི་རོལ་པའི་རྡོ་རྗེ་སྐུ་མདུན་ལ་ཡབ་ཡུམ་གཉིས་ཀྱིས་ཁྲིད་བྱས་ནས་ནི་དགེ་བསྙེན་གྱི་སྡོམ་པ་གནང་ནས་མཚན་ལ་ཀུན་དགའ་སྙིང་པོ་ཟེར་ནས་ཐོགས་སུ་གསོལ་ནས་དེ་ནས་སྙིང་པོ་མཐར་སྐྱེས་ཟེར་ནས་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་མ་ཎི་བཀའ་འབུམ་ནང་ལ་ནི་ལུང་བསྟན་བཞག་མཁན་གྱི་དགེ་སློང་བྱང་ཆུབ་སེམས་དཔའ་ནི་ཤར་ཕྱོགས་ཀྱི་སྐུ་འཁྲུངས་ནས་སྙིང་པོ་མཐར་སྐྱེས་ཀྱི་ནི། གཙུག་ལག་ཁང་ང་ཡི་གཟུགས་སྐུ་རྣམ་པ་གཉིས་པོ་དེ་ནི་ཡར་བསུ་ཐུབ་ཀྱི་ཡོད་ཟེར། ག་རེ་ཟ། དེ་བཞིན་གཤེགས་པའི་གཟུགས་སྐུ་རྣམ་པ་གཉིས་པོ་དེ་ཡར་བསུ་ཐུབ་ཀྱི་ཡོད་ཟེར། ཉམས་སུ་བྱེད་ཐུབ་ཀྱི་ཡོད་ཟེར་ནས་དེ་འདྲ་ལུང་བསྟན་བཞག་ཡོད་རེད་བ། དེ་གྲུབ་མཐའ་གཞན་ཕྱོགས་དེ་ཚོ་གི་དྭགས་པོ་ཚུལ་ཁྲིམས་སྙིང་པོ་གི་ལུང་བསྟན་རེད་མ་གཏོགས་རྗེ་བདག་ཉིད་ཆེན་པོ་གི་ལུང་བསྟན་མ་རེད། དྭགས་པོ་ཚུལ་ཁྲིམས་སྙིང་པོའི་ལུང་བསྟན་རེད་ཟེར་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། སྙིང་པོ་ཟེར་གྱི་ཚིག་ཅིག་ཡོད་ཟེར་ཙང་དྭགས་པོ་ཚུལ་ཁྲིམས་སྙིང་པོ་རེད་ཟེར། དྭགས་པོ་ཚུལ་ཁྲིམས་སྙིང་པོ་དེ་འཁྲུངས་ས་དེ་ཡིན་ན་ཡུལ་ལྷོ་ཕྱོགས་ལ་འཁྲུངས་པ་རེད། ད་ལྟ་དེ་ཡིན་ན་བྱང་ཆུབ་སེམས་དཔའ་ཤར་ཕྱོགས་སྐུ་འཁྲུངས་པ་ཟེར་ཡོད་རེད་བ། དེ་ས་ཤར་ཕྱོགས་ནས་སྐུ་འཁྲུངས་མཁན་དེ་རྗེ་བདག་ཉིད་ཆེན་པོ་རེད་བ། སྙིང་པོ་ཟེར་དེ་ད་ལྟ་ཟེར་ཀུན་དགའ་སྙིང་པོ་ཟེར་ནས་མཚན་དེ་ཀརྨ་པ་རོལ་པའི་རྡོ་རྗེ་གིས་བཏགས་གནང་བ་རེད། དེ་ནས་ལོ་བདུན་རེ་དེ་སྐོར་ལ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་དེ་ནས་བྱ་ཁྱུང་གི་དེ་ནས་ཡར་ཁྲིད་ཕེབས་བྱས་ནས་དགེ་ཚུལ་གྱི་སློབ་སྟོན་གནང་། དེ་ནས་བཟུང་སྟེ་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་ཕྱག་རྡོར་འཁོར་ལོ་ཆེན་པོ་གཉིས་ཀྱི་དབང་གནང་ནས། དེ་ནས་བཟུང་སྟེ་ཆད་མ་མྱོང་བ་འདྲ་བའི་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པ་དང་ཕྱག་རྡོར་འཁོར་ལོ་ཆེན་པོ་གཉིས་ན་བར་ཆད་སེལ་བའི་ལྷ་གི་ཚུལ་དུ་བསྟེན་ནས་ལོ་བདུན་ནས་བཟུང་སྟེ་ཁ་འདོན་ཆད་མ་མྱོང་བ་དེ་འདྲ་རེད། ཨ་ར་པ་ཙ་འབྲང་རུ་བྱེད་དུས་སྐོར་ལ་བྲག་ཕུག་དེ་ཚོ་ལ་ཨ་ར་པ་ཙ་གི་རང་བྱོན་པའི་མདོ་ནང་དོན་གྱི་ད་ལྟ་ཡིན་ན་བྱ་ཁྱུང་གི་བྲག་ཕུག་དེ་ཚོ་ན་ཨ་ར་པ་ཙ་རང་བྱོན་མཐོང་རྒྱུ་ཡོད་རེད། ཨ་ར་པ་ཙ་སྒྲུབ་ཕུག་ཟེར་འདི་འདྲ་ཡོད་རེད། ཏོག་ཙམ་བྱས་ནས་ཆོས་རྗེ་དོན་གྲུབ་རིན་ཆེན་སྐུ་མདུན་ལ་ལོ་15་བར་དུ་བཞུགས་བྱས་ནས་ཡི་དམ་མང་པོ་ཅིག་གི་དབང་དང་། ད་ག་ནང་བཞིན་བྱས་ནས་རྒྱུད་དང་མན་ངག་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཅིག་གནང་བྱས་ནས་དེ་བཞུགས་པ་རེད། དགུང་ལོ་16་རེད་དེ་སྐོར་ལ་འབྲི་གུང་གི་བིར་དུ་བ་དང་དེ་ཚོ་དང་མཉམ་དུ་བྱས་ཅིང་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་དེ་ཚོ་ལ་མངགས་བྱས་ནས་དབུས་ཕྱོགས་སུ་ལ་ཡར་ཕེབས། ཡར་ཕེབས་བྱས་ཐོག་མ་འབྲི་གུང་ལ་ཕེབས། འབྲི་གུང་སྤྱན་སྔ་རིན་པོ་ཆེ་སྐུ་མདུན་ལ་སེམས་བསྐྱེད་ཞུས། དེ་ནས་སེམས་བསྐྱེད་ཀྱི་སྡོམ་པ་ལ་སོགས་པ་དེ་ཚོ་ཞུས། དེ་ནས་མར་ཕེབས་བྱས་ནས་མཚན་གང་དུ་ཕེབས། མཚན་གང་དུ་སྨན་པའི་དཀོན་མཆོག་རྒྱལ་པོ་སྐུ་མདུན་ལ་སྨན་པ་སྦྱངས་ནས་ཡུན་རིང་ཙམ་ཅིག་བཞུགས་པ་རེད། སྨན་པ་སྦྱངས་དུས་སྐོར་ལ་སྨན་པ་མཐར་ཕྱིན་པ་བྱས་བྱས་ནས་གསོ་བ་རིག་པའི་ཆ་ལ་བས་རྩ་བལྟ་ཡ་དང་ད་ག་ནང་བཞིན་བྱས་ནས་ཆབ་བལྟ་ཡ་དང་སྨན་བལྟ་ཡ་དང་དེ་ཚོ་མི་ལ་ཕན་པོ་ཞེ་དྲག་བྱུང་ནས་སྨན་པ་བས་ཆེན་པོ་ཅིག་ལ་ཆགས་དེ་འདྲ་རེད། ཡིན་ན་ཡང་དེ་ནས་དེ་ཙམ་གྱིས་ཆོག་ཤེས་མ་བྱས་བྱས་ནས་སྙེ་ཐང་བདེ་བ་ཅན་ལ་ཕེབས། སྙེ་ཐང་བདེ་བ་ཅན་བྱང་སེམས་ལ་སོགས་པ་དེ་ཚོ་གི་སྐུ་མདུན་ལ་མང་པོ་ཅིག་ཕར་ཕྱིན་སྦྱངས་ནས། ཕར་ཕྱིན་ལོ་གཉིས་སྦྱངས་པ་རེད། ཕར་ཕྱིན་དུ་ཕལ་ཆེར་ཕར་ཕྱིན་སྦྱངས་དང་སྦྱང་བཞིན་པའི་སྐབས་ལ་ཨ་ནི་ཕར་ཕྱིན་ཡན་ལག་ཡི་ཚུལ་འདྲ་མི་དེ་ཨ་ནི་མངོན་པ་མཛོད་ལས་མ་སྦྱངས་ན་འགྲིག་མི་འདུག་བསམ་བསམ་འདྲ་མི་བྱས་ནས་ཨ་ནི་རྗེ་བཙུན་རེད་མདའ་བ་སྐུ་མདུན་མཛོད་དེ་ཨ་ནི་མཛོད་ཁྲིད་ཀྱི་ཚུལ་དུ་ཚར་གཅིག་གསན་ནས་ད་ག་ལམ་སང་ཚང་མ་ཐམས་ཅད་ཐུགས་སུ་ཆུད་ནས་ལོ་གཉིས་རིང་ལ་ད་ལོ་19་རེད་དེ་སྐོར་ལ་ཕར་ཕྱིན་དང་མཛོད་གཉིས་ཀ་བས་མཐར་ཕྱིན་པ་བྱས་བྱས་ནས་ཐོན་ཚར་བ་དང་། ཐོན་ཚར་བ་བྱས། དེ་ནས་དེའི་རྗེས་སུ་འདུལ་བ་སྦྱངས་བྱས་ནས་འདུལ་བ་རྒྱ་ཆེར་འགྲེལ་ཉི་མ་རེ་རེ་ལ་ཡང་དེ་ནས་ཤོག་གུ་ཟླ་ཚེས་མ་17་17་ཀྱི་བློ་ལ་འཛིན་གནང་བྱས་ནས། བཅོས་མི་སློང་བའི་མཁན་པོ་བློ་གསལ་བའི་སྐུ་མདུན་ལས་འདུལ་བ་རྒྱ་ཆེར་འགྲེལ་གསན་བྱས་ནས་ཉི་མ་འདུལ་བ་རྒྱ་ཆེར་འགྲེལ་ཆ་ཚང་གི་གང་བློ་ལ་འཛིན་ཚར་དང་། ཁྲིད་ཚར་ཏེ་མཁན་པོ་ལས་ལྷག་ཟེར་བྱས་ནས་རྒྱུགས་ཕུལ་རྒྱུ་ཡོད་པ་དང་། མཁན་པོ་ལས་ལྷག་ཟེར་བྱས་ནས་ནི་གསུང་རྒྱུ་ཡོད་པ། འོ་དེ་འདྲ་ཞིག་བཤད་བྱས་ནས་འདུལ་བ་ཁ་ཐུག་དེ་སྐུ་མཉེས་པོ་ཞེ་དྲག་བྱུང་ནས་ཉི་མ་རེ་ལ་ཤོག་གུ་ཟླ་ཚེས་མ་17་བློ་ལ་འཛིན་ནས་དོན་དང་བཅས་པ་གོང་མ་མཁྱེན་འོང་དེ་ཞེ་དྲག་དེ་བྱས་བྱས་ནས་ཨ་ནི་སྙན་ལོང་འདྲ་མོ་དེ་ཞུས་ནས་པས། སྐུ་ཡི་སྙུང་གཞི་བསམ་གྱིས་མི་ཁྱབ་པ་དེ་འདྲ་པས་དྲག་མ་ཐུབ་ཡས་ཀྱི་དེ་འདྲ་ཡིན་ནའི་མང་པོ་བྱུང་ཡོད། དཀའ་ལས་ད་ག་རེ་མ་བྱེད་རྒྱུ་ནོ། དེའི་རྗེས་སུ་དེ་ནས་ག་རེ་ཟེར་དགོས་ཡིན་ན་གཙོ་བོ་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ཡིན་ན་དཔྱད་པ་ཡག་པོ་ཅིག་མ་བྱས་ན། ག་རེ་ཟེར་དགོས་ཡིན་ན། གདམས་ངག་གི་གཞུང་ཚང་མ་ཐམས་ཅད་ང་ཚོ་ལམ་གྱི་སྲོག་ཤིང་ལྟ་བུ་དེ་མེད་པ་ཆགས་འགྲོ་གི་འདུག་ཟེར། དེ་ཡིན་ཙང་ཟབ་མོ་སྟོང་པ་ཉིད་ལ་དཔྱད་པ་བྱས་ནས་ད་དེ་ཡི་སུ་ཡི་སྐུ་མདུན་ཞུ་དགོས་གསུངས་སོང་འདྲ་མིན་གྱི་དྲན་དེ་སྐོར་ལ་ནི་དཔལ་ལྡན་ཟླ་བ་གྲགས་པ་གིས་ད་ལྟ་འཇུག་པ་རྩ་འགྲེལ་གཉིས་པོ་དེ་རྗེ་བཙུན་རེད་མདའ་བ་ལ་མན་ངག་དེ་ཡོད་པ་ཡིན་ཙང་རྗེ་བཙུན་རེད་མདའ་བ་སྐུ་མདུན་ཞུས་ནས་དཔྱད་པ་མང་པོ་བྱས་པ་རེད་དེ། ཨ་ནི་དེ་ཙམ་གྱིས་བློ་ཚིམ་པོ་རང་མ་བྱུང་བ་བྱས། བློ་ཚིམ་པོ་མ་བྱུང་བ་རེད། རྗེ་བཙུན་རེད་མདའ་བ་གིས་དེའི་སྐབས་ལ་མངོན་པ་ཀུན་བཏུས་ཀྱི་འགྲེལ་པ་ཅིག་བརྩམས་ནས་འགྲེལ་པ་རྗེ་བཙུན་རེད་མདའ་བ་རྩོམ་གྱིན་རྩོམ་གྱིན་བྱས་རྗེ་བླ་མ་བློ་ལ་འཛིན་གྱིན་འཛིན་གྱིན་བྱས་ནས་རྗེ་བཙུན་རེད་མདའ་བ་གིས་ཨ་ནི་བརྩམས་ཚར་ཏེ་ཆ་ཚང་གི་ཐུགས་སུ་ཆུད་བྱས་ནས་བློ་ལ་འཛིན་ཚར་བ། རྩོམ་གྱིན་རྩོམ་གྱིན་བྱས་ནས་བློ་ལ་འཛིན་ནས་ཨ་ནི་རྒྱུན་མ་རྒྱུགས་ཐོབ་ཕེབས་ཐུབ་པའི་དེ་འདྲའི་བྱུང་བ་རེད། སླར་ཡང་དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་དོན་དེ་ལ་དཔེ་ཞིབ་ཏུ་དཔྱད་དཀའ་བ་དང་བོད་གངས་ཅན་གྱི་ཞིང་ལ་དཔེ་ཧ་ཅང་ནས་ཉམ་ཐག་པ་ཞིག་ཆགས་བྱས་ནས་དབུ་མ་རིགས་ཚོགས་ལ་སོགས་པ་ཚོ་ལུང་ཙམ་ཅིག་ཞུ་ས་མ་རྙེད་བྱས་ནས་སྐབས་དེ་འདྲ་ཅིག་ལ་ནི་བཙལ་ཁ་འགྲོ་ནས་དགེ་སློང་གཅིག་སྐུ་མདུན་ལ་ལུང་ཙམ་ཅིག་ཞུས། ཨ་ནི་དབུ་མ་རིགས་ཚོགས་ཚོ་དཔྱད་པ་མང་པོ་བྱས་ཏེ་སྐོར་ལ་ཤིན་ཏུ་ཕྲ་ཞིང་མཛའ་ལ་ནི་རྩ་ནས་པས་རྟོགས་མ་ཐུབ་ཡས་ཀྱི་ནི་མང་པོ་ཅིག་ཐོན་བྱས་ནས། ནི་མང་པོ་ཅིག་ཐོན་ཏེ་དེའི་སྐབས་ལ་ནི་བོད་ཀྱི་ང་རང་ཚོ་ཡོད་མིན་མེད་མིན་གྱི་ལྟ་བ་ཟེར་མཁན་དེ་ཧ་ཅང་ཁྱབ་ཆེན་པོ་ཞིག་རག་ཡིན་པ་རེད། ཁྱབ་ཆེན་པོ་ཅིག་ནི་དར་སྲོལ་ཆེན་པོ་ཞིག་ཅིག་ཆགས་བསྡད་པ་ཡོད་མིན་མེད་མིན་གྱི་ལྟ་བ། དེ་སྔ་མ་ཡིན་ནའི་ང་རང་ཚོ་བསྟན་པ་སྔ་དར་གྱི་དུས་ལ་ཡང་དབུ་མའི་གི་དབུ་མ་ཐལ་འགྱུར་གྱི་ལྟ་བ་དེ་བོད་ལ་དར་ཐུབ་ཡོད་མ་རེད་བ། བསྟན་པ་སྔ་དར་གྱི་སྐབས་ལ་དར་ཐུབ་ཡོད་མ་རེད། བསྟན་པ་ཕྱི་དར་གྱི་སྐབས་ལ་བསྟན་པ་ཕྱི་དར་བྱུང་ནས་ལོ་བརྒྱ་ཕྲག་མང་པོ་བྱས་དུས་སྐབས་ལ་དབུ་མ་ཐལ་འགྱུར་ཐུན་མོང་མིན་པའི་ལྟ་བ་དེ་དར་མ་ཐུབ་པ་ཞིག་རྒྱུན་རིང་པོ་བསྡད་པ་རེད། ལོ་ཙཱ་བ་བློ་ལྡན་ཤེས་རབ་བསམ་གྱིས་མི་ཁྱབ་པ་སློབ་མ་པས་ནི་འབུམ་ཕྲག་མང་པོ་བྱུང་བ་རེད་དེ། ཡིན་ནའི་དབུ་མ་རང་རྒྱུད་པའི་གི་ལྟ་བ་བྱང་ཆུབ་ཀྱི་ལྟ་བ་དེ་གཙོ་བོ་གཏན་ལ་འབེབས་མ་ཐུབ་ཞུས་པ། ཐལ་འགྱུར་ལྟ་བ་གཙོ་བོ་གཏན་ལ་འབེབས་མ་རེད། ཐལ་འགྱུར་རྩ་བ་དེ་ཐོག་མ་བོད་ལ་ང་རང་ཚོ་གདན་འདྲེན་ཞུ་མཁན་དེ་པ་ཚ་ལོ་ཙཱ་བ་ཉི་མ་གྲགས་རེད་བ། པ་ཚ་ལོ་ཙཱ་བ་ཉི་མ་གྲགས་ཀྱིས་གདན་འདྲེན་ཞུས་ནས་དཔལ་ལྡན་ཟླ་བ་གྲགས་པའི་གི་ལྟ་བ་དེ་བོད་གངས་ཅན་གྱི་ཞིང་ལ་ཏོག་ཙམ་སྤེལ་བ་རེད་དེ། ཡིན་ན་རྒྱ་ཆེན་པོ་རྩ་ནས་བྱུང་མ་ཐུབ་རེད། བྱུང་མ་ཐུབ་རེད། ཁོ་ལ་རང་ལས་མཁས་པའི་དེ་ནས་སློབ་མ་བཞི་ཟེར་མཁན་དེ་འདྲ་བྱུང་བ་རེད་དེ། ཡིན་ནའི་དཔལ་ལྡན་ཟླ་བ་གྲགས་པའི་ལྟ་བ་དེ་རྒྱ་ཆེན་པོ་བྱས་ནས་སྤེལ་མ་ཐུབ་པ་བྱས་ནས། དེ་ནས་དེའི་རྗེས་སུ་དགེ་བཤེས་ཤ་ར་བ་དང་ཁོ་རང་གཉིས། དེ་ཡིན་ཟེར་ས། དགེ་བཤེས་ཤ་ར་བ་གིས་ཁོ་གཉིས་གཉིས་ཆོས་གྲོགས་རེད། དགེ་བཤེས་ཤ་ར་བ་གིས་ཆོས་རྒྱ་ཆེན་པོ་ཞེ་དྲག་གསུང་གི་ཡོད་རེད། སློབ་མ་ཡང་མང་པོ་ཡོད་རེད། པ་ཚ་ཉི་མ་གྲགས་ཀྱི་སྐུ་མདུན་ལ་ཆོས་ཞུ་མཁན་ཞེ་དྲག་རང་ཡོད་མ་རེད། ཨེ་ས་དགེ་བཤེས་ཤ་ར་བ་གིས་ཨ་ནི་ལྟ་བ་གི་དཔྱད་པ་མང་པོ་ཅིག་ཁོ་རང་ཐུགས་ལ་འཁྲུངས་པ། སློབ་མ་མང་པོ་ཅིག་པ་ཚ་ལོ་ཙཱ་བ་སྐུ་མདུན་གཏོང་ནས་དེ་དཔལ་ལྡན་ཟླ་བ་གི་ལྟ་བ་དེ་འཁྲུལ་མེད་ཡིན་དང་མེད། པ་ཚ་ལོ་ཙཱ་བ་སྐུ་མདུན་ལ་བཀའ་འདྲི་ཞུས་པ་ཡིན་ནའི་མཁྱེན་གྱི་རེད་ཟེར། ང་ཚོ་ཡི་བློ་ལ་ནི་དེ་འདྲ་ཅིག་ཤར་གྱི་འདུག་ཟེར། ང་ཚོ་ཡི་བློ་ལ་དེ་འདྲ་ཅིག་ཤར་གྱི་འདུག་ཟེར་ནས་ཞུ་ཁ་བཏང་ནས་སློབ་མ་ཚོ་ཞུ་ཁ་བཏང་ནས་ཨ་ནི་སློབ་མ་ཚོ་གིས་ནི་དེ་འདྲ་དེ་འདྲ་ཟེར་གྱི་འདུག་ཟེར། པ་ཚ་ཉི་མ་གྲགས་ལ་ཡར་ཞུས་དུས་སྐབས་ལ་ཨ་ནི་ཉི་མ་གྲགས་ཀྱིས་དཔལ་ལྡན་ཟླ་བ་གྲགས་པ་གི་ཐུན་མོང་མ་ཡིན་པའི་ལྟ་བ་འཛིན་མཁན་དེ་ནི་དགེ་བཤེས་ཤ་ར་བ་ཆེན་པོ་རེད་ཤག་ཟེར། ལྟ་བ་ད་ག་རང་ཟེར་ནས་སྔ་འགྱུར་ནང་ནས་དེ་ནས་དགེ་བཤེས་ཤ་ར་བ་ཆེན་པོ་གིས་དག་པའི་མང་པོ་ཅིག་གཏོང་ཐུབ་རེད་མ་གཏོགས་པ་ཚ་ཉི་མ་གྲགས་ཀྱིས་དེ་ཙམ་ཅིག་གཏོང་ཐུབ་ཡོད་མ་རེད། བར་སྐབས་ཅིག་རེད་དེ་ཉེ་བ་ཅིག་ནས་གང་ཚོད་ཅིག་དེ་ནས་ལྟ་བ་ཟེར་མཁན་དེ་ཧ་ལམ་ཡོད་མེད་མེད་མེད་ཀྱི་ལྟ་བ་རྐྱང་རྐྱང་མ་གཏོགས་མེད་པ་དེ་འདྲ་ཅིག་ཆགས་ནས་ཨ་ནི་རྗེ་བདག་ཉིད་ཆེན་པོས་སློབ་གཉེར་བརྒྱབ་པའི་སྐབས་ལ་དེ་ལྟ་བུ་ལྟ་བ་ཐུགས་རྒྱུད་ལ་འཁྲུངས་ནས། ཐུགས་རྒྱུད་ལ་འཁྲུངས་བྱས་ནས་བཅོས་མིན་ལུགས་ཀྱི་དགོན་པ་ནང་ལ་ཚོགས་ཚོགས་དུས་སྐབས་ལ་ཀ་བ་གཅིག་ལ་ཏོག་ཙམ་རྒྱབ་བསྙེས་ནས་བཞུགས་ཡིན་པ་རེད། ཀ་བ་གཅིག་ལ་རྒྱབ་བསྙེས་ནས་བཞུགས་དུས་སྐབས་ལ་དེ་ལྟ་བུ་ལྟ་བ་ལ་སྙོམས་པར་བཞག་ནས་ཏོག་ཙམ་བཞུགས་དུས་སྐབས་ལ་ཨ་ནི་མཉམ་བཞག་ཐུན་གཅིག་ལ་སོང་བྱས་ནས་མི་ཚོ་གང་ག་ཚོགས་གྲོལ་ཚར་ཏེ་ཨ་ནི་ཀ་བ་ལ་རྒྱབ་གཏད་བྱས་ནས་གཉིད་ཁུག་པའི་བཟོ་ལྟ་འདྲ་ཅིག་བཞུགས་བསྡད་ཀྱི་ཡོད་རེད། དགེ་བསྐོས་ཀྱིས་ཀ་བ་དེ་ལ་ཀྲག་ཀྲག་གཏོང་བྱས་ནས་ཡར་སློང་དགོས་ཡོད། དེ་འདྲ་ཤག་ད་ལྟའི་ཀ་བ་དེ་ལ་ཏིང་ངེ་འཛིན་གྱི་ཀ་བ་ཟེར་ནས་མིང་ཁོ་རང་རང་ཡོད་རེད། ཀ་བ་དེ་ལ་ཏིང་ངེ་འཛིན་གྱི་ཀ་བ་ཟེར་གྱི་རེད། ད་དེ་ལྟ་བུ་ནི་བོད་ལ་ལྟ་ ལྟ་བ་ཡིན་ན་ནི་མཐོ་ཤོས་མཐོ་ཤོས་འཛིན་མཁན་གྱི་དེ་ལྟ་བུ་ལྟ་བ་རྒྱུད་ལ་འཁྲུངས་པ་རེད་དེ། དེ་ཙམ་གྱིས་མ་ཚིམ་པ་བྱས་ནས་རྗེས་མ་བླ་མ་དབུ་མ་པ། བླ་མ་དབུ་མ་པ་དང་འཕྲད་ནས། བླ་མ་དབུ་མ་པ་ཡིས་ཆུང་ངུ་དུས་ནས་རྗེ་བཙུན་འཇམ་དཔལ་དང་དགེ་རྒན་དགེ་ཕྲུག་ཚུལ་དུ་ཞལ་གཟིགས་ནས་བཞུགས་བསྡད་མཁན་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་ཙང་བླ་མ་དབུ་མ་པ་ལོ་ཙཱ་བྱེད་ཅིང་ནས་རྗེ་བཙུན་ལ་ཡར་ཞུས་བྱས། ང་ཡི་ལྟ་བ་དེ་ལྟར་དབུ་མ་ཐལ་རང་གང་གི་ལྟ་བ་ཡིན། དེ་ལྟ་བ་དེ་རང་འཇགས་བཞག་ན་འགྲིག་དང་མི་འགྲིག་དེ་འདྲ་སྐད་ཆ་བཤད་དུས་སྐབས་ལ། ད་ལྟ་ཁྱེད་རང་རྒྱུད་ལ་སྐྱེས་པའི་ལྟ་བ་དེ་ཡིན་ན་དབུ་མ་ཐལ་རང་གང་གི་ལྟ་བ་མིན། ལྟ་བ་མིན་ཟེར། ཨ་ནི་དབུ་མ་ཐལ་རང་གི་ལྟ་བ་དེ་ག་འདྲ་ཟེར་བཙལ་དགོས་རེད་ཟེར་དུས་སྐབས་ལ། ཨ་ནི་ངས་ཀྱིས་ཁྱེད་ལ་བཤད་ནས། བླ་མ་དབུ་མ་པ་གིས་ལོ་ཙཱ་བྱས་པ་ཡིན་ན་ཡོང་གི་རེད་དེ། ཡིན་ནའི་དབུ་མ་པ་ཡང་ད་ཡུན་མི་རིང་བ་ཅིག་མདོ་སྨད་ཡུལ་དུ་མར་འགྲོ་ངེས་རེད། མར་འགྲོ་ངེས་རེད། ཡིན་ནའི་ད་ལྟ་ང་གིས་ཏོག་ཙམ་བཤད་པ་དེ་ལོ་ཙཱ་བྱས་ནས་དབུ་མ་པ་སྐུ་མདུན་ལ་ཉན་ཤོག་ད་ལྟ་བོད་གངས་ཅན་གྱི་ཞིང་ནས་དབུ་མའི་ལྟ་བ་བློ་གྲོས་ཐུན་མོང་མ་ཡིན་པའི་ལྟ་བ་དེ་བསྟན་ཐུབ་མཁན་སུ་ཡོད་རེད་ཟེར་ན། བོད་ལ་རྗེ་བཙུན་རེད་མདའ་བ་ལས་གྲགས་པ་ཅིག་ཅི་ཡང་མེད། ཡིན་ན་ཡང་བློ་གྲོས་ཀྱི་ལྟ་བ་ཕུ་ཐག་ཆོད་པ་ཅིག་ཁྱེད་རང་ལ་བསྟན་ཐུབ་ཀྱི་མ་རེད། དེ་གསུངས་པ་རེད། དེ་ཡིན་ཙང་ནི་རྗེ་བཙུན་གྱིས་ནི་དགའ་བ་གདོང་ཟེར་མཁན་དེ་ནི་ལ་དབུ་མ་པ་དང་ཁོ་རང་ཚོ་རྣམ་པ་གསུམ་པོ་དེ་བཞུགས་བྱས་ནས་དབུ་མའི་ལྟ་བ་ལ་དཔྱད་པ་བྱས། དེ་དབུ་མ་པ་གིས་ལོ་ཙཱ་བྱས། རྗེ་བཙུན་འཇམ་དཔལ་གྱིས་བླ་མ་བྱས། རྗེ་བདག་ཉིད་ཆེན་པོ་ཞུ་མཁན་བྱས་བྱས་ནས་དེ་ཚོ་ཞུས་པ་རེད། ཨ་ནི་རྗེ་བཙུན་འཇམ་དཔལ་གྱིས་ཚིག་དཔེ་ཤིན་ཏུ་ཟབ་པ་དེ་འདྲ་གསུངས་དུས་སྐབས་ལ་དེ་ལྟ་བུ་བློ་ལ་ཆུད་ཆོག་ཡ་མི་འདུག་ཟེར། བློ་ལ་ཆགས་ཁག་པོ་ཞིག་རག་འདུག་ཟེར་ནས་འདི་འདྲ་ཡར་ཞུ་དགོས་ཡས་དེ་འདྲ་བྱུང་བ་རེད། ཡིན་ནའི་ད་ལྟ་ངས་ཅིག་བཤད་པས་དེ་ཚོ་ཟིན་བྲིས་བཏབ་ནས་བཞག་ཤོག་ཟེར། ཟིན་བྲིས་བཏབ་ནས་བཞག་ནས་རྗེས་མ་ཤིང་རྟ་ཆེན་པོ་གི་གཞུང་དུ་ཐོན་གྱི་འདུག་མི་འདུག་ཤིང་རྟ་ཆེན་པོ་གི་གཞུང་དུ་ཐོན་གྱི་འདུག་ན་ཉམས་སུ་བླངས་ཟེར། ཤིང་རྟ་ཆེན་པོའི་གཞུང་དུ་ཐོན་གྱི་མི་འདུག་ན་ཨ་ནི་ཤིང་རྟ་ཆེན་པོ་གི་གཞུང་དེ་གཙོ་བོ་བྱེད་དགོས་རེད། ང་ཡིས་བཤད་བཞག་གི་དེ་དོར་བྱ་ཡིན། དོར་དགོས་ཀྱི་རེད་ཟེར་ནས་རྗེ་བཙུན་འཇམ་དཔལ་གྱིས་དགའ་བ་གདོང་ལ་དེ་འདྲ་ཞིག་གསུངས་ནས། ད་ལྟ་ཁོ་རང་རྣམ་པ་ཚོ་མཉམ་དུ་ཆོས་བསྟན་ས་དང་ཆོས་ཉན་ས་དང་དེ་ཚོ་ལྷ་ཁང་དུ་ད་ལྟ་བསྡད་ཡོད་རེད། ལྡེབས་རིས་དེ་ཚོ་ད་ལྟ་བསྡད་བཞག་བླ་མ་དབུ་མ་པ་དང་རྗེ་བཙུན་འཇམ་དཔལ་དང་ད་ག་ནང་བཞིན་བྱས་ནས་རྗེ་བདག་ཉིད་ཆེན་པོ་དང་འོ་དེ་ཚོ་ལྷ་ཁང་དེ་ད་ལྟ་ལྷ་ཁང་རྙིང་པ་ཞིག་བསྡད་ཡོད་རེད། དགའ་བ་གདོང་ཟེར་ས་དེ་རེད། ང་ཚོ་དེ་འདྲ་བྱས་ནས་ནི་ཞེ་དྲག་པའི་བློ་ལ་མ་འཐད་པ་ཅིག་དང་སྙིང་ཁག་པོ་རྣམས་དེ་དེ་འདྲ་ཞེ་དྲག་གནང་བ་རེད། ཨ་ནི་བླ་མ་དབུ་མ་པ་མར་ཕེབས་ཁ་ལ་ཁ་གཙུག་ལག་ཁང་ནང་ཁོ་རང་མཉམ་དུ་གདན་འཛོམས་ནས་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་མཆོད་པ་མང་པོ་ཕུལ། བླ་མ་དབུ་མ་པ་མར་ཕེབས་སྐྱེལ་ཞུས། ཕེབས་སྐྱེལ་ཞུས་ནས་ཨ་ནི་རྗེ་བདག་ཉིད་ཆེན་པོ་སློབ་མ་དེ་དུས་སྐབས་ལ་དགུང་ལོ་30་རྩ་གྲངས་ཕེབས་དུས་སྐབས་ལ་ཨ་ནི་ཞེ་དྲག་སློབ་མ་མང་པོ་བྱུང་ཚར་རེད། སློབ་མ་མང་པོ་བྱུང་བ་རེད། ཨ་ནི་རྗེ་བདག་ཉིད་ཆེན་པོ་ག་རེ་ཟེར་རྗེ་བཙུན་འཇམ་དཔལ་གྱིས་ད་ལྟ་བཤད་པའི་དུས་ལ་བབ་པ་མ་ཡིན། སྒྲུབ་པས་ཉམས་སུ་ལེན་ཡང་དཀའ་བོ་རེད། དེ་ཡིན་ཙང་ད་ལྟ་ནི་བཤད་པ་ཡིན་ནའི་དེ་ཙམ་གྱིས་ཕན་ཐོགས་ག་གེ་ཡོང་གི་མ་རེད། གནས་སྐབས་ཀྱི་ནི་བཤད་པ་དེ་རེ་ཞིག་བཞག་ནས་ནི་ཚོགས་བསགས་སྒྲིབ་སྦྱང་ལ་འབད་ཤིག་ཚོགས་བསགས་སྒྲིབ་སྦྱང་གི་གནས་དེ་ག་པར་ཕེབས་དགོས་རེད་ཟེར་ན་དབུས་འོལ་ཁ་ལ་ཕེབས་ཟེར་ནས་དེ་འདྲ་བཀའ་གནང་ནས། ནི་འཁོར་སུ་དང་ཁྲིད་མ་ཁྲིད་དེ་དེ་བྱེད་དུས་སྐབས་ལ་འཁོར་དག་པ་རྣམས་ཀྱི་དབུས་པ་བཞི་དང་མདོ་སྨད་པ་བཞི་ཟེར་ཡོད་དེ་བཞི་པོ་དེ་ཁྲིད་ཤོག་ཟེར་ནས་བཀའ་གནང་བྱས་ནས་རྗེ་བཙུན་འཇམ་དཔལ་བཀའ་ལྟར་དཔོན་སློབ་དགུ་པོ་དེ། ག་རེ་ཟེར་དགོས་ཡིན་མིན་ན་ང་རང་ཚོ་ཀོ་བ་གཞོང་སྐུ་ནང་ལ། ཀོ་བ་གཞོང་སྐུ་ནང་ལ་བཞུགས་བྱས་ནས་ནི་ལྷོ་ཁ་ལ་ཕར་ཕེབས་གནང་བ་རེད། ལྷོ་ཁ་ལ་ཕར་ཕེབས། ཨ་ནི་འོལ་ཁ་གི་གནས་དེ་འཚོལ་ག་འགྲོ་དུས་སྐབས་ལ་ཨ་ནི་ལུང་བསྟན་བྱུང་བྱས་ནས་ད་ལྟ་ཆུ་ཀླུང་ཟེར་ས་དེ་བཞུགས་ནས། ཐོག་མ་གནས་ག་གེ་བྲག་ཕུག་ཅིག་མ་གཏོགས་ག་གེ་ཡོད་མ། བྲག་ཕུག་ཐབས་ཆག་ཐབས་ཆག་ཅིག་ལས་ཡོད་མ་རེད། དེ་ལ་ནི་རྗེ་བདག་ཉིད་ཆེན་པོ་དེ་བཞུགས་མི་རེ་ལ་བྲག་ཕུག་རེ་རེ་རེ་ཟེར་བྱས་ནས་དེ་ཚོ་བཞུགས་ནས་མཎྜལ་རྡོ་ཡི་མཎྜལ་བསགས་ནས། རྡོ་ཆེན་པོ་ཞེ་པོ་རྡོ་ཕ་བོང་ཅིག་གིས་ཨ་ནི་ལ་རྔ་དེ་ཚོ་བརྡར་ནས་མཎྜལ་བསགས་པ་དང་། ཕྱག་འཚལ་བ་ལ་སོགས།